ཉིད་ཀྱི་རྣ་བ་ཡི་མདུན་དུ་འགྱུར་ཅེས་གསུངས་པ་ནང་ལྟར་ཁོ་རང་གི་མཚན་སྙན་གྲགས་དེ་ཧ་ལམ་ཅིག་འཛམ་གླིང་ནང་ལ་ཡ་ཐུགས་སྣང་གནང་མཁན་ཅིག་ཡིན་ན་ཁྱབ་ཆེ་ཆེ་འདུག་ཟེར་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཆ་ཚང་བ་ཅིག་ཞུ་གི་བསྡད་པ་ཡིན་ན་དུས་ཚོད་གང་གང་འཛོམས་འགྲོ་གི་རེད། དེ་འདྲ་ཡིན་དུས་ངས་མདོར་བསྡུས་ཀྱི་ནང་གི་མདོར་བསྡུས་ཅིག་རྒྱ་མཚོ་ཆུ་ཐིགས་ཀྱི་འགྲེལ་པ་ཟེར་བ་ཅིག་ཐུགས་སུ་མ་མདོར་བསྡུས་ཅིག་ཞུས་ཡིན་ན། སློབ་དཔོན་ཆེན་པོ་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས། 1942 ཀྱི་ལོ་ལ་ཡ་གཙང་ལ་སྟོད་ལ་ཡ་འཁྲུངས་གནང་བཞག་འདི་ནས་དགུང་ལོ་6་ནས་བྱས་རྫོགས་པ་ཆེན་པོའི་རྣལ་འབྱོར་པ་ཡེ་ཤེས་ཞབས་སོགས། ཨ་ནི་སྐྱེས་བུ་དམ་པ་ད་ག་ནང་ལྟར་གྱི་ཅིག་མཁས་གྲུབ་མང་པོའི་ཞབས་ལ་གཏུགས་ནས་གཞུང་བཀའ་པོད་ལྔ་ད་ག་ནང་ལྟར་གསང་སྔགས་རྒྱུད་སྡེ་བཞི་ཚང་མ་ལོག་ལ་ཡ་གསན་བསམ་སྒོམ་པའི་ཕ་རོལ་ཏུ་སོན་བྱས་ནས་སྦྱངས་པ་མཐར་ཕྱིན་པ་བྱས། དེ་ནས་1972 ཀྱི་ལོ་ལ་ཝཱ་ར་ཎ་སི་གཙུག་ལག་སློབ་གྲྭ་ཁང་ནས་ཨ་ཅཱརྱ་ཐོན། ཨ་ནི་74 ལོ་ལ་ཡ་ད་ལྟ་ཉི་ཧོང་གི་རྒྱལ་སྤྱིའི་ནང་བསྟན་ཚོགས་པའི་གདན་འདྲེན་ཞུས་པའི་ནང་ལྟར་ཨ་ནི་ཉི་ཧོང་དེ་ནས་བཟུང་སྟེ་72 ནས་བཟུང་སྟེ་ཨ་ནི་ད་བར་དུ་ཉི་ཧོང་ཨོ་ཊ་ནི་གཙུག་ལག་ཁང་ལ་ཡ་ད་སོང་རེད། སློབ་ཕྲུག་ཚོ་ལ་ཡ་ད་ཅིག་ནང་པའི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་ལེགས་བྱང་ག་རེའི་ཐོག་ལ་ཡིན་ནའི་ག་སོང་རེད། སློབ་སྟོན་གནང་བྱས་ཨོ་ཊ་ནི་གཙུག་ལག་ཁང་གཅིག་པོ་གཙུག་ལག་སློབ་གཉེར་ཁང་གཅིག་པོ་མ་ཟད་པའི་ཉི་ཧོང་གི་ནང་ལོགས་ལ་གཙུག་ལག་སློབ་གཉེར་ཁང་གཞན་པ་10 ལས་ཡང་མང་བ་འདི་འདྲ་ཅིག་ལ་ཡ་ནི་སློབ་སྟོན་གནང་ཡོད་རེད་ལ། ད་ག་ནང་ལྟར་གསར་ཤོག་མང་པོ་ཅིག་ཉི་ཧོང་ནང་གི་གསར་ཤོག་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ལ་ཡ་ག་རེ་ཞུ་གི་ཡོད་ཟེར་ན། བོད་རིག་པའི་བཀས་བཅད། ཉི་ཧོང་བོད་རིག་པའི་བཀས་བཅད་ཟེར་ཏེ། ཁོ་ཚོས་ཨིན་ཇིའི་ནང་ལ་ཡ་The Father of Tibetology in Japan འོ་དེ་འདྲ་ཟེར་ཏེ་ཚགས་པར་ནང་ལ་ཡ་ཟུར་བྱས་དེ་གནང་ཡོད་རེད། ཨ་ནི་ཁོ་རང་གིས་ད་ལྟ་བར་དུ་བོད་ཀྱི་ལོ་རྒྱུས་ཕྱོགས་བསྡུས་ཟེར་ཡ་ལ་སོགས་པའི་དེབ་དང་ད་ག་ནང་ལྟར་གྱི་དཔྱད་རྩོམ་30 ལས་མང་བ་ཅིག་བྲིས་གནང་ཡོད་ཤག་ཨ་ནི་དེ་ནས་ལམ་རིམ་ཆེན་མོ་དང་སྤྱོད་འཇུག་ལ་སོགས་པའི་བོད་སྐད་ཀྱི་ནང་ལ་ཡོད་པའི་ཨ་ནི་བཀའ་དང་བསྟན་བཅོས་ཧ་ལམ་30 ལྷག་ཅིག་ཉི་ཧོང་གི་སྐད་ལ་བསྒྱུར་གནང་ཡོད་རེད། ལྷག་པར་དུ་ཕྱི་ལོ་1912 ལ་ད་ལྟ་བུག་ཀྱོ་ཌེན་ཌོ་ཀྱོ་ཀའི་ཟེར་ཅིག་འདུག་ཕལ་ཆེར་ནང་བསྟན་དར་སྤེལ་ཚོགས་སྡེ་ཟེར་མེད་འགྲོ། དེ་འདྲ་ཅིག་གིས་ཨ་ནི་The Award for Distinguished Service for the Promotion of Buddhism ཟེར་ཡ་གི་གཟེངས་རྟགས་མཚན་སྙན་གྲགས་ཆེན་པོ་བྱས་ཐུགས་རྗེ་ཆེ་ཁོང་ལ་ཡ་ཕུལ་གནང་བཞག་འདི་གི་ཨ་ནི་ཁོ་རང་གི་ལོ་རྒྱུས་དེ་འདི་འདུག་ཟེར་བྱས་ཡིན། ད་དེ་ནས་ད་རིང་ང་ཚོའི་བགྲོ་གླེང་གི་བརྗོད་གཞི་དམིགས་བསལ་ཞིག་བྱས་བྱས་མེད་ཡོད་མ་རེད། དེའི་ཐོག་ལ་ཡ་བགྲོ་གླེང་གནང་ཡ་ཟེར་ཡ་དེ་འདྲ་ཡོད་མ་རེད། ཡིན་དུས་གཙོ་བྱས་ང་ཚོ་དུས་ཚོད་ཤུགས་ཆེ་དེ་དྲི་བ་དྲིས་ལན་རང་ལ་ཡ་ཕུལ་ཡ་ཡིན། བྱས་ཙང་དེ་ཡིན་དུས་རྒྱལ་རབས་ལོ་རྒྱུས་རེད། ད་ག་ནང་ལྟར་ཨ་ནི་ནང་ཆོས་རེད། དེ་བཞིན་ཡང་ཅིག་ནང་པའི་སྐད་ཡིག་དང་འབྲེལ་བ་ཡོད་པ། རིག་གཞུང་དང་འབྲེལ་བ་ཡོད་པ། ག་རེའི་ཐོག་ལ་ཨ་ནི་ལྷན་རྒྱས་ཚོའི་ངོས་ནས་ཅིག་དོགས་འདྲི་དང་། ད་ག་ནང་ལྟར་ཡང་ཅིག་ག་སོང་རེད། ད་ག་འདྲ་དྲི་བ་དྲིས་ལན་ག་འདྲས་ཞིག་ཡོད་པ་ཡིན་ནའི། དྲི་བ་ག་འདྲས་ཞིག་ཡོད་པ་ཡིན་ནའི་ཨ་ནི་ཞེད་སྣང་འཚེར་སྣང་མེད་པ་བྱས་བྱས་གནང་རོགས་གནང་ཞེས་ཞུ་ཡ་དང་། ཨ་ནི་འདིའི་སྔོན་ལ་ཨ་ནི་སློབ་དཔོན་ཁང་དཀར་ལགས་ལ་བཀའ་མོལ་སྐར་མ་ཁ་ཤས་ཤིག་ག་ཚོད་ཅིག་གནང་ཡ་ཡིན་ན་བཀའ་མོལ་སྐར་མ་ཁ་ཤས་ཤིག་གནང་རོགས་གནང་ཞུ་ཡ། ཨ་ནི་འདིའི་རྗེས་ལ་ང་ཚོ་དྲི་བ་དྲིས་ལན་འགོ་ཚུགས་ཡ་ཡིན། ཐུགས་རྗེ་གནང་། ལྷན་རྒྱས་དེ་མང་པོ་ཞིག་བཤད་གནང་བྱས། ང་འདི་ལྟར་མི་མང་ནང་ལ་དེ་འདྲའི་སྐད་ཆ་བཤད་མྱོང་ཁྱོན་ནས་ཡོད་མ་རེད། ད་དེ་ན་དེ་ག་རེ་ཞུ་དགོས་ན་བསམ་པ་བཤད་ཡོད་མ་རེད། ད་ཡིན་ན་ད་ལྟ་དེ་གསུང་བ་གནང་བྱས་ད་བལྟས་ཅིག་ད་དེ་ཅིག་ཞུས་ན་བསམ་གྱི་འདུག་ད་ལྟ་བས་དེ་ཆོས་དང་དེ་ཚང་མ་མི་ང་ཚང་མ་མཁྱེན་གྱི་ཡོད་བསམ་ནས་ཞུ་དགོས་ཡ་ཡོད་མ་རེད། ཡིན་ད་བསྟན་པ་སྔ་དར་ཡི་ལོ་རྒྱུས་སྐོར་ལ་བལྟས་ཏེ་ཞུས་བྱས་ཨ་ནི་ལྷན་རྒྱས་ཚོ་དྲི་བ་གནང་གནང་ཟེར་གྱི། ད་དེ་ཚང་མས་མཁྱེན་གྱི་རེད། ང་རང་ཚོ་དེ་ལུང་པ་དེ་དུས་རབས་དྲུག་པའི་གོང་ལ་དེ་ལུང་པ་རེ་ལ་དེ་སྡེ་དཔོན་རེ་བྱས་བྱས་ད་ཅུང་ཁ་དོག་བྱས་བྱས་ཡོད། ད་དུས་རབས་བདུན་པ་ད་ སྲོང་བཙན་སྒམ་པོ་བར་དུ་རེད། སྲོང་བཙན་སྒམ་པོ་ད་དེ་649ལ་ཁོང་གཤེགས་པ་རེད། ད་འཁྲུངས་ལོ་དེ་བཙན་གྱི་གཤེགས་ལོ་དེ་649རེད། ད་གང་ལྟར་ལ་དུས་རབས་བདུན་པ་རེད། ཨ་ནི་དེའི་སྐབས་ལ་ཨ་ནི་བོད་དེ་མིང་དོན་མཚུངས་ཀྱི་རྒྱལ་པོ་གནང་བྱས། ཨ་ནི་དེ་ཁོང་གི་བློན་པོ་ཨ་ནི་བློན་པོ་མགར་སྟོང་བཙན་གཡུ་འཛོམས་ཀྱིས་གནང་བྱས། ཨ་ནི་ད་ང་ཚོ་བོད་དེ་བོད་ཆོལ་ཁ་གསུམ་རེད། ཨ་ནི་ཁོང་སྐུ་རིང་ལ་ཨ་ནི་རྡོག་རྡོག་གཅིག་ཏུ་རྒྱལ་བློན་ཐམས་ཅད་གཅིག་ཏུ་འཛིན་བྱས། ཨ་ནི་ང་ཚོ་ད་བོད་དེ་ད་འཛམ་བུ་གླིང་ལ་ད་དེ་ཤ་ཟེར་ན་ཨ་མི་རི་ཀའི་རྒྱལ་པོ་སོགས་རྒྱལ་པོ་སོགས་སྟོབས་ཆེན་རྒྱལ་པོ་འཛམ་བུ་གླིང་ནང་ལ་ད་ཆེ་ཤོས་རོགས་དེ་ཆགས་བསྡད་ད་དེ་རེད། ཁོང་འདི་ད་དེ་ཁོང་གི་རེད། ཨ་ནི་སྐབས་དེ་ང་ཚོ་ལ་བོད་པ་ལ་ཡི་གེ་ཡོད་མ་རེད། ཡི་གེ་མེད་ཡིན་ད། ད་དེ་སྲོང་བཙན་སྒམ་པོའི་སྐབས་ཡི་གེ་རེ་བརྩམས་ཡོད་རེད། དེ་ཐོན་མི་སམ་བྷོ་ཊ་ཡི་གེ་བརྩམས་གནང་ཡོད་རེད། ཨ་ནི་དེའི་སྐབས་ལ་དེ་ད་དེ་བགྲོ་གླེང་དཀའ་ལས་ཁག་པོ་རེད། དེ་ཞུ་གི་མེད་དེ་སུམ་རྟགས་ཡང་རེད་ཟེར། སུམ་རྟགས་འབྲུག་ལ་རེད་ཤག་དེ་བྱུང་ཡོད་མ་རེད། འོ་ནི་ད་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་དེ་ཅི་ཡང་ཡོད་མ་རེད། གང་ཟག་དེ་ག་ཚོད་དེ་ནང་པའི་ཆོས་བསྒྱུར་ཡོད་མ་རེད། དངོས་གནས་བྱས་ན་ད་སྤྱན་རས་གཟིགས་རྡོ་རྗེ་སྙིང་རྗེ་ཚིག་བསྒྱུར་ཟེར་སྐད་ཆ་ཡོད་རེད་དེ་ཡི་གེ་འགྲིག་ཡོད་མ་རེད། ད་དེ་ངས་དེ་སྐོར་དེབ་མང་པོ་བྲིས་ཡོད་རེད། ད་ད་བཤད་ཐུབ་ཡོད་མ་རེད། ཨ་ནི་སྐབས་དེ་དེ་ད་ང་བཤད་སྲོལ་ལ་དེ་མི་ཆོས་གཙང་མ་16ཟེར་དེ་གཏན་འབེབས་བྱས་ཡིན་ཟེར་གི་བ་དེ་དེ་མི་ཆོས་གཙང་མ་16དངོས་གནས་བྱས་ན་སྲོང་བཙན་སྒམ་པོ་མ་རེད། ད་ཡིན་ནའི་དེ་མཁྱེན་དང་པོ་ཡོད་རེད། དཔེར་ན་དེ། རམ་ས་བུད་མེད་འཚོ་བ་ཡོད་བ། བུད་མེད་འཚོ་བས་ང་ཚོ་དེ་ལྟར་མི་ཆོས་གཙང་མ་16གཞི་བཞག་བྱེད་དགོས་ཟེར་ག་ལ་ནི་རྩེད་མོ་དེ་བྱེད་དུ་བུད་མེད་འཚོ་བའི་ཚོགས་གཙོ་དེ་ངས་ཧ་གོ་ཡོད། ཁྱེད་རང་མི་ཆོས་16ལ་ག་རེ་བྲིས་པ་ཧ་གོ་ཡོད་པས་དེ་གོ་མེད་ཟེར་གོ་ཡོད་ཟེར། ཡིན་ནའི་དོན་ཚན་གཅིག་ལ་བུད་མེད་ཀྱི་ཁ་ལ་མ་ཉན་ཟེར་བྲིས་ཡོད། མི་ཆོས་16ནང་ལ་བུ་མོའི་ཁ་ལ་ཉན་རྒྱུ་མེད་ཟེར། ད་དེ་ཁྱེད་རང་དེ་ཁྱེད་རང་བརྩི་སྲུང་བྱེད་འདི་འགྲིག་གི་འདུག་གས་ཟེར། དེ་འདྲ་ད་དེ་དེ་འདྲ་རེད། དངོས་གནས་བྱས་ན་འདི་སྲོང་བཙན་སྒམ་པོས་བྲིས་ཡོད་མ་རེད། དེ་དེའི་སྐོར་ལ་ངས་དཔྱད་རྩོམ་ཅིག་བྲིས་ཡོད། ད་མི་འདྲ་དེ་རང་ཚོ་བཤད་ཐུབ་ཡོད་མ་རེད། དེ་ཨ་ནི་དེ་སྲོང་བཙན་སྒམ་པོའི་སྐབས་ལ་ག་རེ་གནང་ཡོད་ཟེར་ཆོས་ཕྱོགས་ལ། གལ་ཆེན་པོ་དེ་ཁོང་རྒྱལ་པོ་རེད་པ། རྒྱལ་པོ་དེ་བོད་དེ་བསོད་ནམས་ཀྱི་བདེ་སྐྱིད་ཡོད་པ་བཟོས་དེ་རེད་པ། དེ་རུ་མ་གཏོགས་ཁོང་ཆོས་གནང་དགོས་གལ་ཆེན་པོ་མ་རེད། ཁོ་རང་བོད་དེ་རང་བཙན་དང་ཨ་ནི་བོད་ཡིག་བོད་ལ་བདེ་སྐྱིད་ཡོང་བའི་མི་མང་ལ་བདེ་སྐྱིད་ཡོང་བའི་ཟེར་ཏེ་རྒྱལ་པོའི་ལས་འགན་དེ་རེད་པ། དེ་བཀའ་ཆོས་གནང་ཡས་དེ་ཁོ་རང་མི་སྒེར་གྱི་གནས་ཚུལ་ཅིག་རེད། ད་དེ་ཁོང་གནང་ཡོད་པ་ད་དེ་ཟེར་འདི་ནི་ག་རེ་ད་ཁོང་ཆོས་མཛད་ཕྱོགས་ག་རེ་ཡོད་ཟེར་ན། ད་དེ་ཁོང་བཙུན་མོ་གཉིས་ཡོད་རེད། དེ་གཅིག་གཅིག་རེད། ག་ས་བཙུན་མོ་མང་བོད་པ་མང་པོ་ཡོད་དེ། དེ་རྒྱ་ནག་གི་དེ་རྒྱ་བཟའ་ཀོང་ཇོ་ཟེར་གི་ཅིག་དང་། ཨ་ནི་ཁོང་གིས་ལྷ་སའི་ཇོ་བོ་གདན་འདྲེན་ཞུས་བྱས་ནང་དེའི་སྟེང་ག་བཞུགས་ས་ལ་ཨ་ནི་ར་མོ་ཆེ་ཟེར་འོ་འདི་བཞེངས་པ་རེད། ཨ་ནི་དེ་གང་ཟག་དེ་བལ་ཡུལ་རྒྱལ་པོའི་སྲས་མོ་བཙུན་མོ་ཞིག་དེའི་སྟེང་ག་ལ་ཨ་ནི་དེ་ད་ལྟ་ལྷ་སའི་གཙུག་ལག་ཁང་ཟེར་དེ་ད་གཙུག་ལག་ཁང་གཉིས་བཞེངས་ཡོད་རེད། དེ་སྲོང་བཙན་སྒམ་པོའི་སྐབས་ལ་བཞེངས་ཡོད་རེད། ད་དེའི་སྲོང་བཙན་སྒམ་པོའི་དེའི་སྐབས་ལ་ད་དཀའ་ལས་ཁག་པོ་ཞིག་རེད། སྲོང་བཙན་སྒམ་པོ་དད་པ་ཡོད་ནས་བཞེངས་པ་རེད་ལ་ག་རེ་དེ་བཤད་ཐུབ་མ་རེད། ད་དེ་གང་ཡིན་ཟེར་ན་སྐབས་བཙུན་མོ་ཁོ་རང་ཆོས་ལ་དད་པ་ཡོད་ཚུལ་དེའི་སྟེང་ལ་བཞེངས་པ་རེད་བ། ང་རང་གི་སྲོང་བཙན་སྒམ་པོ་དེ་སྤྱན་རས་གཟིགས་དེ་བཤད་དགོས་རེད་བ། སྤྱན་རས་གཟིགས་ཡིན་གལ་ཆེན་པོ་གལ་མ་རེད་དེ། སྲོང་བཙན་སྒམ་པོ་སྤྱན་རས་གཟིགས་ཡིན་མིན་ང་ཁྱད་པར་ལུང་པ་དེ་རྡོག་རྡོག་བཟོས་གལ་ཆེན་པོ་རེད་མ་གཏོགས། སྤྱན་རས་གཟིགས་པོ་ང་མི་སྒེར་གྱི་གནས་ཚུལ་རེད་བ། དེ་གལ་ཆེན་པོ་མ་རེད། ད་ལུང་པ་ཚང་མ་ད་དེ་རྒྱལ་པོ་དེ་འཇར་པན་ན་རྒྱལ་པོ་འཇར་པན་ལྷ་ཡིན་ཟེར་གི་རེད། དེ་ནས་དེ་བལ་ཡུལ་ན་དེ་བི་ཤི་ནུ་སྤྲུལ་པ་ཡིན་ཟེར་གི་ཁོ་རང་ལུགས་སྲོལ་དེ་ཡོད་རེད་ཟེར་གི་ད། འདི་གལ་ཆེན་པོ་མ་རེད། དེ་ནས་ད་སྲོང་བཙན་སྒམ་པོའི་ཐོག་ལ་ང་ཚོ་ལ་དེ་ག་སོང་ད། དེ་ད་གཙུག་ལག་ཁང་དེ་སྐད་དེ་བཞེངས་རེད། ད་དེའི་རྗེས་ལ་ཨ་ནི་ད་ཁྲི་སྲོང་ལྡེ་བཙན་སྐབས་ལ་གཞི་ནས་ནང་པའི་ཆོས་དར་ཡོང་བ་རེད། ད་དེའི་ཁོང་ཏུན་ཧོང་ཟེར་ཡིག་ཆ་རྙིང་པ་ཞིག་དེ་ཡོང་དུས་གཞི་ནས་ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི་ནང་པའི་ཆོས་དེ་ཡོང་དགོས་པ་རེད། འདི་དེ་ག་དུས་བཞེངས་ཟེར་ན། དེ་763། 763དེ་དུས་ང་ཚོ་བོད་པའི་གཞུང་དེ་གཅིག་རེད་ད། རྒྱལ་རབས་གཅིག་རེད་ད། དྲག་པོའི་གཞུང་རེད་ད། དམག་ཤུགས་ཆེན་པོ་བྱས་བྱས། ཨ་ནི་དཔེ་དེ་ཤུགས་ཆེ་ལ་ཆེ་བྱས། ཨ་ནི་763ལོ་དེ་ཨ་ནི་དཔེ་དེ་བོད་ཀྱི་དམག་རྒྱ་ནག་ལ་བཏང་སྟེ་རྒྱ་ནག་ལ་ཤུགས་པོ་བྱས་པས་རྒྱ་ནག་ཐང་རྒྱལ་ས་ཧྲང་ཧའེ་ད་རྒྱལ་ས་རྒྱ་ནག་རྒྱལ་ས་དེ་བོད་པའི་དབང་དུ་བདུན་ཕྲག་གཉིས་བོད་པའི་དབང་དུ་ཡོད་རེད། དེ་ཡིག་ཆ་ཁོ་རང་དེ་རྒྱ་ནག་ཡིག་ཆ་ཡོད་རེད། ད་དེ་བདུན་ཕྲག་གཉིས་རིང་ཨ་ནི་བོད་པའི་བསྒྱུར་བ། ཨ་ནི་དེའི་རྗེས་ཨ་ནི་ད་ཆིང་སྒྲིག་ཆས་འདུག་ཟེར་བྱས། ཨ་ནི་དེའི་བྱས་རྗེས་ལ་བརྟེན་ནས་བློན་པོ་ད་རྟ་དཀར་ཀླུ་དབང་ཟེར་གྱི་ཡོད། ཁོང་མ་བྱས་བྱས་དེ་བྱས་རྗེས་དེ་ནི་ལྷ་སའི་ཇོ་བོ་རྡོ་རིང་བཙུགས་པ་དེ་ནང་ལ་བྲིས་ཡོད་རེད། ཨོ་འདུག་སེ་རེད་ཟེར། ཨ་ནི་དེ་རྗེས་ལ་བོད་པ་ནང་པའི་ཆོས་འདུག་སེ་གནང་ཡོད་རེད། ཨ་ནི་དེ་ལ་དེ་ད་775། 775། ཨ་ནི་བསམ་ཡས་བཞེངས། བསམ་ཡས་བཞེངས་ཏེ་ད་དེ་བོད་པའི་དགོན་པ་དང་པོ་རེད། བསམ་ཡས་བཞེངས་ཏེ་ཨ་ནི་779་ལོ་དེ་ཨ་ནི་སད་མི་མི་བདུན་ཟེར། ད་ཚོད་ལྟ་བྱས་གྲྭ་པ་བདུན་ཅིག་རབ་བྱུང་བ་ཡིན་ཟེར། དེ་སྔོན་ལ་ཕྱིན་ན་བདུན་རེད་མི་འདུག་དྲུག་རེད་ཤག་སད་མི་མི་དྲུག་རེད་ཤག་ད་བོད་པའི་ཡིག་ཆ་ཚང་མ་དེ་བདུན་བདུན་ཟེར་གྱི་ཡོད་རེད། དེ་སྔོན་ད་ཅིག་ད་གཅིག་ཟེར་གྱི་ཡོད་རེད། ད་དེ་ག་ཟེར་སྦ་བཞེད་ཟེར་དེ་ལ་དྲུག་མི་ཡོད་མ་རེད། ད་ས་སྐྱ་རྒྱལ་རབས་ཀྱི་དྲུག་བདུན་ཡོང་གི་རེད། གང་ཡིན་ཁོའི་ལུགས་མང་པོ་ཟེར་གྱི་དེ་ས་སྐྱ་རོ། དེ་ཡིན་གཅིག་མིན་གཅིག་དེ་མ་བཅུག་ན་འགྲིག་གི་མ་རེད། བཅུག་ན་ནི་ས་སྐྱ་ཡར་སླེབས་འགྲོ་གི་རེད། དེ་འདྲ་ད་དེ་འདྲ་ཡོང་གི་རེད། ད་སོ་སོ་ཡིན་དངོས་གནས་བྱས་ན་རྙིང་ཤོས་དེ་དྲུག་ལས་ཡོང་མ་རེད། སད་མི་མི་དྲུག་ཟེར། དེ་སྦ་བཞེད་ནང་ཟེར་བ་འཇུག་མ་སམ། དེའི་སྐོར་ལ་ཡང་ངས་ཡང་ལན་དཔྱད་རྩོམ་བྲིས་ཡོད། ད་དེ་དཔྱད་གང་ས་བཤད་ཐུབ་ཡ་མི་འདུག་ད་སད་མི་སད་མི་ཟེར་ན་ད་བོད་ལ་སྔོན་མ་རབ་བྱུང་བྱུང་མེད་ཡིན་ཙང་རབ་བྱུང་བྱས་ན་དེ་སར་སེམས་ལ་དེ་ཚོད་ལྟ་བྱེད་དོན་དག་ལ་དེ་སྐད་དེ་ད་སྐབས་དེ་དེ་ག་ས་དེ་སྐུ་དྲག་ཆེན་པོ་དེ་བསད་ཤི་བ་རེད་བ། འོ་འདུག་སེ་དེ་རེད་བྱུང་བ་རེད། འོ་འདུག་སད་མི་ཚུགས་ཏེ་ཨ་ནི་དེ་དུ་དོན་གྱི་ལོ་དེ་དེ་ནས་ང་ཚོ་བཀའ་འགྱུར་དེ་བསྒྱུར་བ། བཀའ་འགྱུར་དེ་བསྒྱུར་ཡག་འགོ་བཙུགས་པ་རེད། བཙུགས་ནས་ཨ་ནི་དེ་ད་དེ་814། 814་ལོ་དེ་ད་བཀའ་འགྱུར་འདི་བསྒྱུར་བ་དེ་མི་ལ་བསྒྱུར་ཡོང་དེ་ཡག་པོ་མི་འདུག་ཟེར། བཀའ་འགྱུར་བྱེད་དགོས་འདུག་ཟེར། ཨ་ནི་དེ་ད་ང་ཚོས་སྐད་གསར་བཅད་དེ་དེ་ཁྲི་རལ་པ་ཅན་སྐབས་ལ་ཡིན་ཟེར། དངོས་གནས་རལ་པ་ཅན་རེད་མི་འདུག་རལ་པ་ཅན་ཡབ་གཅིག་སྐབས་ལ་རེད་ཟེར། ད་དེ་བྱས་དེ་ག་རེ་ཡིན་ནའི་མིན་ན་ད་དེ་སྐད་གསར་བཅད་ཟེར། སྐད་གསར་བཅད་ཟེར་ན་དོན་དག་སཾ་སྐྲྀ་ཏ་བོད་སྐད་ཀྱི་ད་གཏན་འབེབས་དེ། དེ་སྒྲ་སྦྱོར་ཕབ་ཉེས་ཟེར་གྱི་ལ་སོགས་ད་འདི་བྱེ་བྲག་རྟོགས་བྱེད་ཆེན་མོ་དེ་གསུམ་ཟེར་བ་ད། ད་གང་ལྟར་དེ་སཾ་སྐྲྀ་ཏ་བོད་སྐད་གཉིས། ད་དེ་བཞིན་གཤེགས་པ་ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་ཟེར་གྱི་དགོས་ད་ཟེར། ཨོ་དུ་སེ་གཏན་འབེབས་བཟོས་བྱས་བྱས་བྱས་ཨ་ནི་ཏག་ཏག་བཟོས་བྱས་ནི་ད་ང་ཚོས་དེ་ནི་ད་དེ་འགྱུར་དེ་སྤུས་དག་པོ་དེ་ནི་ད་ཁྱོན་དཔེ་དེ་བོད་སྐད་ནི་ཡང་བསྐྱར་སཾ་སྐྲྀ་ཏ་བཟོས་ན་སོ་སོ་དེ་འདྲས་བཟོས་ཡོད་ད། དེ་ཙམ་ནི་སྒྲ་སྒྱུར་རེད། ད་སཾ་སྐྲྀ་ཏ་སྐད་བོད་སྐད་ལ་བྲིས་ཡིན་ན་ག་རེ་བྲིས་ཆོག་གི། བོད་སྐད་ལ་བྲིས་པའི་སཾ་སྐྲྀ་ཏ་དེ་དཔེར་ན་ཏ་ཐཱ་ག་ཏ་ཟེར་བོད་ཡིག་ལ་བྲིས་ཡིན་ན་དེ་སཾ་སྐྲྀ་ཏ་དོན་ཚན་ཡི་གེ་ལ་བསྒྱུར་གི་ནི་དོན་ཚོགས་སོ་སོ་རེད། ང་རང་ཀ་དེ་ཤ་རེ་བོ་ང་རང་ཚོ་དཔེར་ན་ཕྱི་རྒྱལ་མི་དེ་ག་ཚོད་ཡོད་དེ་དབྱིན་ཇི་སྒྲ་སྒྱུར་དཔེར་ན་ད་སུ་ཡིན་ནའི་དེ་ད་དུང་སུ་གཏན་འབེབས་དེ་ཐུབ་ཡོད་པ་ད་མི་རེ་ཡི་དག་ཆ་རེ་བྲིས་ཀྱི་རེད་མ་གཏོགས་ད་སྐབས་དེ་འདྲས་བཟོས་ཡོད་རེད་ད། འོ་འདུག་སེ་དེ་འདྲས་བཟོས་བྱས་ད་སྐད་གསར་བཅད་བྲིས་ཏེ། ད་དེ་ང་ཚོར་གལ་ཆེན་པོ་ཞེ་པོ་ཆགས་དགོས་དེ་ཆགས་ཡིན་ཙང་དེ་ད་རྒྱ་ནག་ལ་འགྱུར་མང་པོ་ཡོད་རེད། སྤུས་དག་པོ་ཞེ་པོ་ཆགས་དེ་ད་ད་ནི་ཨ་ནི་ད་དེ་ནི་ཨ་ནི་ད་ཚོད་ན་ཨ་ནི་ང་ཚོས་དཀར་ཆག་བཟོ་དགོས་འདུག་ཟེར། ཨ་ནི་ད་བཟོ་གི་ད་ཟེར། ཨ་ནི་ད་དེ་གདན་དཀར་མ་ཟེར་མཁན་དེ་རེད། དཀར་ཆག་དང་པོ་དེ་ཕོ་བྲང་གདན་དཀར་མ་ཡོད་ད། དེ་824་ལོ་དེ་ཨ་ནི་དཀར་ཆག་ཟེར། ཨ་ནི་བོད་པ་ག་རེ་ག་རེ་ག་རེ་ཡོད་མེད། ཨ་ནི་འདུག་ཟེར། དེ་ཚོ་ལ་ཨ་ནི་དེ་འདུག་བྱས། ཨ་ནི་842་ལོ་གླང་དར་མ་བཀྲོངས་པ་རེད་པ། ཨ་ནི་བོད་པའི་ཆོས་དེ་ནུབ་པ་རེད། ག་རེ་གླང་དར་མས་བོད་པའི་ཆོས་བསྣུབས་པ་རེད་ཟེར་གི་བསྣུབས་ཡོད་མ་རེད། ད་གླང་དར་དེ་འགྲིག་ཡོད་མ་རེད། གང་ཟེར་ན་ད་དེ་རྗེས་དཔྱད་རྩོམ་རྒྱུ་མ་མང་པོ་ངས་བྲིས་ཡོད་རེད། གླང་དར་མ་བཀྲོངས་མཁན་ལྷ་ལུང་དཔལ་རྡོར་ཟེར་མཁན་རེད་ཟེར། དེ་ཁོང་དེ་གླང་དར་ཁོང་ཁྲི་སྲོང་སྐབས་མི་རེད། ད་གླང་དར་མའི་སྐབས་ལ་ཁོང་དགུང་ལོ་80་ཆགས་འགྲོ། 80་མི་80་དེ་འདྲ་ཚེ་འདི་ཆེ་ཐུ་ཡག་པོ་ཡོད་མ་རེད། ད་དེ་ལ་ཚད་ཀྱི་མ་རེད། ཡིག་ཆ་རྙིང་མའི་ནང་ལ་དེ་གླང་དར་མས་དེ་གང་ཟག་དེ་གང་ཟག་ལྷ་ལུང་དཔལ་རྡོ་རྗེས་དེ་གླང་དར་མ་བཀྲོངས་པ་ཟེར་ཁྱོན་ནས་མི་འདུག་ཡིག་ཆ་རྙིང་དེ་གླང་དར་མ་ཁོ་རང་ཡང་དེ་ཆོས་ལ་དད་པ་ཡོད་མཁན་ཅིག་རེད་ཤག་ད་ནི་ཏུན་ཧོང་ཡིག་ཆ་ནང་པོ་དེ་ཡོད་པ་ད་དེ་རྒྱ་ནག་ཚང་ལ་ཞུ་ཐུབ་ཡོད་མ་རེད། ཨ་ནི་གླང་དར་མ་དེ་མཐོང་ཡིན་ད་སྐབས་དེ་བོད་པའི་ཆོས་དེ་ད་བོད་པའི་མི་རིགས་ཤིག་རིགས་ཤིག་ཅིག་ནི་རྒྱ་རིགས་ནང་བཞིན་རེད། ད་ག་ཚོད་རྒྱ་རིགས་བོད་པའི་ནང་པའི་ཆོས་ལ་དད་པ་བྱེད་མཁན་དེ་རྒྱལ་པོ་སྐུ་དྲག་བྱས་ཀྱི་མི་མང་དད་པ་བྱེད་ཡོང་ཨ་ནི་དེ་ཨ་ནི་སྦྱིན་བདག་དེ་རྒྱལ་པོ་རེད། ད་རྒྱལ་པོ་དེ་ཨ་ནི་དད་པ་བྱེད་མཁན་དེ་སྐུ་དྲག་བྱས། སྦྱིན་བདག་མེད་པ་ཆགས་སོང་ན་ནི་རང་བཞིན་གྱིས་དེ་ཁོ་ནུབ་འགྲོ་དགོས་ད། ད་གྲྭ་པ་ཚོ་ཕུལ་མཁན་ཡོང་བ་རེད། ནི་དེ་ནི་ནུབ་པ་རེད། འདུག་སེ་བྱས་བྱས་ཨ་ནི་དེ་ནུབ་པ་རེད། ད་ནུབ་ནས་ཨ་ནི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ནུབ་བྱས་ཨ་ནི་ཡང་དུས་རབས་11་སྐབས་ལ་ཨ་ནི་མར་བཏོན་ནས་ཨ་ནི་ཕར་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱིས་ཁོ་ཚོས་ཡང་བསྐྱར་ད་ཕར་ལྷ་བླ་མ་ཡེ་ཤེས་འོད་ཁོང་ཁོ་ཚོས་ཨ་ནི་ཁོང་ལོ་ལ་རིན་ཆེན་བཟང་པོ་ཕར་སློབ་གཉེར་བྱས་བཏང་བྱས་ཨ་ནི་འདུག་སེ་ཨ་ནི་དཔེ་མི་སྲིད་སློབ་གཉེར་གནང་བྱས་ཨ་ནི་ཡང་ཞིག་ནི་མང་པོ་ཞེ་པོ་བསྒྱུར་བ་ད། ལ་བསྒྱུར་བྱས་ཨ་ནི་འདི་ད་ལོ་རེ་རེ་སོང་ཁ་ཤས་ལ་བོད་གཞུང་གི་རོགས་པ་རེད་དེ། དེ་མ་ཡིན་པའི་ད་དཔེར་ན་ཆ་བཞག་ན་དེ་ཆ་བཞག་དེ་དཔེར་ན་ཆ་འབྲོག་མི་ལོ་ཙཱ་བ་དང་མར་པ་ལོ་ཙཱ་བ་ཟེར་མཁན་དང་མར་པ་ལོ་ཙཱ་བ་མཁས་མང་པོ་དེ་གྱད་ཚང་མ་སོ་སོ་རང་འགྲོ་སོང་བཏང་ནས་དེ་དགོས་པ་རེད། ད་དེ་གྱད་སྐབས་དེ་སྤྲུལ་སྐུ་ཟེར་བ་ཚོ་ཞེ་དྲག་དར་མེད་ཡིན་ཙང་མི་མང་གིས་དེ་རྒྱབ་སྐྱོར་བྱས་བྱས་ད་ཁོ་ཚོ་གསེར་དགོས་པ་རེད། སྐྱེས་ཕུལ་བྱས་འདུག་སེ་བྱས་བྱས། ཨ་ནི་མི་མང་གིས་ད་ཞལ་འདེབས་ཕུལ་བྱས་ཨ་ནི་འདུག་སེ་བྱས་བྱས་ཨ་ནི་ང་ཚོ་འདུག་སེ་བཀའ་འགྱུར་བསྟན་འགྱུར་ཚོ་བསྒྱུར་བ་རེད། བསྒྱུར་བྱས་ཨ་ནི་ད་དེ་ཁྱེད་རང་མཁྱེན་གྱི་རེད། ཨ་ནི་དེ་དུས་རབས་14་ནང་ལ་ཨ་ནི་སྣར་ཐང་དགོན་པ་ཆེན་པོ་ཞིག་དེ་མཁྱེན་གྱི་རེད། ད་དེ་དེའི་ནང་ལ་ཨ་ནི་དེ་ད་ལྟ་བཀའ་འགྱུར་བསྟན་འགྱུར་འདི་རུབ་ཀྱི་བཟོ་ཐུབ་པ་རེད། དེ་ག་འདྲ་ཟེར་ཟེར་ན། དེ་འདྲ་ད་དེ་སྣར་ཐང་གི་དེ་བཅོམ་ལྡན་རིག་པའི་རལ་གྲི་ཟེར་ཅིག་མཁས་པ་ཆེན་པོ་རེད། ཁོང་གི་སློབ་མ་མཆིམས་འཇམ་པའི་དབྱངས་ཟེར་ཅིག་མཁས་པ་ཆེན་པོ་རེད། དེ་ཁོང་གཉིས་ནི་ཁྱིམ་བདག་ད་སྡུག་བསྔལ་ཞུ་ཡོད་ད་དེ་བཤད་ན་ཞེ་པོ་གོ་སར་རེད་ཅིག་ད་བཅོམ་ལྡན་རིག་པའི་ད་མཆིམས་འཇམ་པའི་དབྱངས་དེ་ད་སྣར་ཐང་གཞུང་ཁ་ཐུག་བྱས་ཨ་ནི་ཕ་གིར་སོག་ཡུལ་ལ་ཕེབས། སོག་ཡུལ་གྱི་རྒྱལ་པོའི་དབུ་བླ་གནང་། ཨ་ནི་དེ་མཆིམས་འཇམ་པའི་དབྱངས་ཀྱིས་དེ་ནི་དེ་ག་སོ་སོ་ཕ་གིར། ད་ཁོ་རང་སློབ་མ་དབུས་པ་བློ་གསལ་ཟེར་མཁན་དེ་ཡོད། ཁོ་ཚོ་ད་ཁྱེད་རང་ཚོ་ལ་ངས་དངུལ་འདི་ཕར་ཕུལ་དགོས་ཟེར་ང་ཡོད་པ་དེ། ད་ང་ནི་ཡོད་པ་ཁྱེད་རང་བཏང་གི་ཡིན་ཟེར། ད་དེ་གྱད་བོད་གངས་ཅན་ཡུལ་གྱི་ད་བཀའ་འགྱུར་བསྟན་འགྱུར་ཚང་མ་རུབ་བྱས་ནས་ད་རུབ་བྱས་བྱས་ནས་གཅིག་བཟོ་དགོས་ཟེར་བྲིས་མ་ཅིག་ད་དེ་འདྲའི་བཀའ་གནང་བྱས་ནས་བཀའ་ནི་བཀའ་བཞིན་སྒྲུབ་བྱས་སྣར་ཐང་ལ་བཀའ་འགྱུར་བསྟན་འགྱུར་ཆ་ཚང་བཟོ་བ་ད། ད་དེ་གྱད་300་འདུག་པ། ད་དེ་ཆ་ཚང་གི་ཆུ་ཡིན་ཤིང་ཡོད་མ་རེད། ཨ་ནི་དེ་ལ་དཔེ་བྱས་ན་ཨ་ནི་རྗེས་སུ་བུ་སྟོན་དང་དེ་བྱས་གཏེར་སྟོན་སྣོན་པ་བརྒྱབ་ཡོད་རེད་མ་གཏོགས་རྩ་བའི་ཆ་ནས་བཀའ་འགྱུར་བསྟན་འགྱུར་ཟེར་མཁན་དེ་སྣར་ཐང་བྱུང་བ་དང་། ད་སྣར་ཐང་དེ་ད་དེའི་བྱས་རྗེས་དེ་ད་དཔེར་ན་དེ་ས་སྐྱ་པ་ནས་བཟུང་དེ་གྱད་རྒྱལ་རབས་ཡོངས་རྫོགས་ཀྱི་དགའ་ལྡན་ཕོ་བྲང་བར་གྱི་བྱས་རྗེས་དེ་དང་ཨ་ནི་དེ་ད་སྣར་ཐང་བཀའ་འགྱུར་བསྟན་འགྱུར་ཆ་ཚང་བཞག་ནས་བྱས་རྗེས་དེ་བྱས་རྗེས་ཆེ་ཡོད་རེད། ད་ང་ཚོ་བོད་པ་དེ་གང་ཡིན་ཟེར་ན་ད་འཛམ་བུ་གླིང་ནས་ད་ནུབ་པའི་ཁྱོན་ནས་མེད་པ་དེ་བོད་པ་བཀའ་འགྱུར་བསྟན་འགྱུར་དེ་ཡོད་རེད་པ། ད་དེ་དེ་འདྲ་བྱུང་བ་དེ་ཡོང་སྟངས་དེ་འདྲ་བྱུང་བ་དེ་ཡིན་ཙང་ད་དེ་བཀའ་འགྱུར་བསྟན་འགྱུར་དེ་གཅིག་གིས་ཚིག་གི་མ་རེད། ད་གང་ཟག་བོད་པའི་རིག་པའི་ཚིག་གི་མ་རེད། ཤར་གླིང་ད་ཨེ་ཤེ་ཡ་ཡི་ཨ་ནི་རིག་པའི་ནང་ནས་ཨ་ནི་ད་ཨེ་ཤེ་ཡ་ཡི་ད་ག་རེ་ཟེར་དགོས་རེད། རིག་པའི་ཚབ་མཚོན་གཅིག་ཆགས་ཏེ་ད་འཇར་པན་ནང་ཚུད་ཀྱི་ཚུད་ཡོད་པ་ད་ཨེ་ཤེ་ཡའི་རིག་པའི་ད་གལ་ཆེ་ཤོས་གཅིག་ནི་བོད་པའི་བཀའ་འགྱུར་བསྟན་འགྱུར་ཆགས་ཏེ། ཡིན་ཙང་ང་ཚོ་བོད་པའི་ད་ག་ཚོད་ལུང་པ་མེད་པ་ཆགས་མ་ཆགས་ན་ད་བཀའ་འགྱུར་བསྟན་འགྱུར་དེ་ཅིག་ཁྱོན་ད་དེ་ཡོད་ཡིན། ད་བོད་པ་ཚོ་གི་དེ་དཔེར་ན་དེ་ཡིན་ན་ད་ཡུ་ནི་ཝར་སི་ཊི་ཡོད་རོགས་ཁ་ད་ཧ་ཝ་ས་ཡུ་ནི་ཝར་སི་ཊི་ཧ་ཝར་ཌི་ཡུ་ནི་ཝར་སི་ཊི་ད་ག་བ་ཡིན་ན་ད་བོད་པའི་དེ་ད་གང་ཟེར་དགོས་རེད། ཤེས་རིག་དང་ཆོས་དང་རིག་གཞུང་སློབ་སྦྱོང་བྱེད་དགོས་པ་རེད། གང་ཡིན་ཟེར་ན་ད་དེ་ད་གང་ཟེར་ཤར་གླིང་གི་སློབ་སྦྱོང་བྱེད་དགོས་རེད། དེ་བྱེད་པ་ལ་ཨ་ནི་ནང་པའི་ཆོས་ཚོ་གལ་ཆེན་པོ་རེད། ད་རྒྱ་གར་གྱི་ཁུངས་དེ་རྗེས་སུ་བོད་པས་དེ་མ་བྱས་ན་འགྲིག་ཐབས་ཁྱོན་ཡོད་མ་རེད། ད་དེ་རྩ་བའི་སཾ་སྐྲྀཏ་བྲིས་ཡོད། སཾ་སྐྲྀཏ་ཁོ་རང་ཉུང་ལ་ཡོད་མ་རེད། བརླག་ཚར་རེད། རྒྱ་ཡིག་ལ་ཡོད་རེད། རྒྱ་ཡིག་དེ་ཡང་ཞིག་དག་པོ་ཞེ་དྲག་ཡོད་མ་རེད། ཨ་ནི་ད་དེ་འདྲས་བྱས་ནས་ཨ་ནི་དེ་འདྲས་ཟེར་ང་ཚོ་དེ་ཨོ་དེ་འདྲས་བྱུང་བ་རེད། ཨ་ནི་བྱས་ལ་ཨ་ནི་ད་དེ་ཨ་ནི་ད་དེ་བཀའ་འགྱུར་བསྟན་འགྱུར་དེ་གས་ད་ང་ཚོ་དེ་ཡོད་ཡིན་ད་ད་དེ་བཀའ་འགྱུར་བསྟན་འགྱུར་དེ་པོད་300་ད་ཕ་གི་འདུག་བ། དེ་འདྲས་ཡོད་རེད། ད་དེ་པོད་ཡོད་པ་ཙམ་ཚིག་མ་རེད། ད་པོད་ཡོད་ལ་ཁས་ཡོད་མ་རེད། ནང་དོན་དེ་ཟབ་པོ་ཞེ་པོ་ཡོད་རེད། རྒྱ་ཆེན་པོ་ཟབ་པོ་དག་པོ། ཨ་ནི་དེ་རྗེས་ལ་ཨ་ནི་མཁས་པ་མང་པོས་དེ་ནི་དཔེར་ན་ད་དེ་ས་སྐྱ་པཎྜི་ཏ་ལོ་ཙཱ་བ་ནི་བུ་སྟོན་ཐམས་ཅད་མཁྱེན་པ་ལ་ད་དེ་ཀློང་ཆེན་རབ་འབྱམས་པ་ད་མཁས་པ་མང་པོ་རྗེ་རིན་པོ་ཆེ་ལ་སོགས་ཨ་ནི་ཡང་དེ་རྗེས་ལ་ཉམས་ཞིབ་བྱས་བྱས་ཨ་ནི་དཔེ་དེ་མང་པོ་བཟོས་གནང་བྱས་ཨོ་འདི་ལ་བཟོས་ཡོད། དེ་ནི་ད་ང་ཚོ་ད་འཛམ་བུ་གླིང་ལ་གང་ཟག་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དེ་དཔེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་དེ་ག་སོ་ད། ཡུ་ནི་ཝར་སི་ཊི་མང་པོ་ད་ག་འཇར་པན་ལ་ག་བ་འཇར་པན་ལ་འོ་ན་ག་བ་ག་བ་ཡུ་ནི་ཝར་སི་ཊི་གལ་ཆེན་པོ་བོད་པའི་རིག་གཞུང་སློབ་སྦྱོང་བྱེད་ཡོད་རེད། ད་འཛམ་བུ་གླིང་ག་ས་ག་ཡོད་རེད་དེ། བཀའ་འགྱུར་དེ་གི་ད་གི་ད་ག་བ་ཡིན་ན་ཡོད་རེད། ག་བ་ནི་དགེ་རྒན་ཆེན་པོ་ཅིག་ཡོད་རེད་བ། ད་ནང་པའི་དགེ་རྒན་གནང་བ། དེ་མང་ཆེ་ད་ཕྱི་རྒྱལ་མི་མང་བོད་པ་ཞེ་དྲག་ཞེ་དྲག་སླེབས་ཡོད་མ་རེད། དེ་ང་རང་ཚོ་ དེ་ལུགས་ད་ག་རེ་ཟེར་དགོས་རེད། དེ་ཏོག་ཙམ་ག་རེ་ཟེར་བློ་གནས་འགྲོ་གི་རེད། གང་ཟེར་ན་ད་ཡིན་ཙང་ང་རང་ཚོ་བོད་པ་རང་རེད། སློབ་སྦྱོང་བྱེད་དགོས་རེད། ད་ང་ཚོ་བོད་པའི་སྐྱོན་དེ་ག་རེ་ཟེར་ན། དངུལ་འདྲ་བོ་ཡིན་ན་བླ་མ་ཚོ་ཕུལ་གི་རེད། ཨ་ནི་དེ་མ་གཏོགས་མི་སློབ་སྦྱོང་བྱེད་མཁན་ཁྱོན་ནས་ཕུལ་གི་མ་རེད། དེ་སྐྱོན་བྱུང་བ་རེད་ད། ཨ་ནི་མི་སློབ་སྦྱོང་ཡོད་པའི་ཆ་བཞག་པ་ཆ་འཇོག་བྱེད་གི་མ་རེད། བོད་པའི་སྐྱོན། ཕྲུ་གུ་འདྲ་བོ་ཕྲུ་གུ་ཆུང་ཆུང་ཡིན་ན་ཨ་རེ་ཡ་ཤ་ཞིག་ད་དགེ་བཤེས་དང་མཁས་པ་ཡང་རེ་མ་ད་ཤི་ཟེར། ད་དེ་དེ་འདྲ་སོང་འགྲིག་གི་ཡོད་མ་རེད། ཁ་ཆང་ཆང་མི་ལ་ཆ་འཇོག་མ་བྱས་ན་དེ་སུ་གང་ལ་སུ་ཡང་ཡོང་གི་མ་རེད།